སེམས་པའི་བག་ལ་ཉལ་བའི་ཞེན་ཆགས་དེ་ལན་པས། ད་ཡང་ཐ་སྙད་ཀྱི་ལྷུ་ཆག་འགའ་སྒྲིག་དགོས་བྱུང་། ཉེ་འགྲམ་གྱི་མེ་ཏོག་དང་མི་ཚོགས་ཀྱིས་ངའི་དྲན་པར་ཉེ་ཞིང་། སེམས་འདི་སྟོང་ལྷང་ལྷང་ཞིག་ཏུ་བཏང་། ཕལ་ཆེར་རྒྱང་རིང་གི་ཁྱོད་རང་དྲན་དྲགས་པས་ཡིན་ཚོད་རེད། སེམས་ཚོར་མང་བོ་ཞིག་ཁྱོད་ཀྱི་གཟུགས་བརྙན་དང་འདྲེས་ནས། ངའི་ལུས་ཀྱི་རྩ་ལམ་ནས་ཆུ་ཁོལ་བཞིན་ལྡིར་བར་བྱེད། དྲན་ཡུལ་དུ་འདུ་དཀའ་བའི་གཏམ་རྒྱུད་དེ་དག་ཏག་ཏག་ཁྱོད་ཀྱི་ལྷུན་ཆགས་དང་བག་ཕེབས་ལས་ཡོང་བ་འདྲ། ངས་རྒྱུན་པར་ཁྱོད་དང་ལྷན་དུ་ཇ་དང་ཚྭ་ཁའི་ལོ་རབས་བཤད་འདོད་ཀྱིན་ཡོད་ལ། ཁྱོད་དང་ལྷན་དུ་ཤ་དང་རྩམ་པའི་ཞིབ་ཆ་ལའང་ལྟ་འདོད་མྱོང་། ཡིན་ཙང་། བརྟུལ་ཞུགས་འཛིན་སྟངས་དེའི་རྐྱེན་པས་ང་ལ་མཚོན་ན་དེ་དག་རྒྱང་རིང་ཞིག་རེད་འདུག། དེ་བས་ཀྱང་ན་ཟུག་སློང་བྱེད་ཅིག་ནི། ཅི་འདྲ་བསམ་ཡང་འུ་གཉིས་ཧ་ཅང་འདྲིས་ཡོད་པས། ངའི་འབྲེལ་བ་འདིར་གཏོར་བརླག་ཡེ་ནས་གཏོང་མི་ཐུབ་ལ། གྲོགས་འདུན་ཞིག་ལ་རྫོགས་ཤིང་འགོད་པའི་ཉེས་ཅན་དེ་དེ་བས་བཤད་མི་འདོད། དེ་བས་ངས་ཁྱེད་རང་ཁ་རོག་གེར། འཆར་ཡན་གྱི་རེ་སྨོན་སྣ་ཚོགས་བསྐྲུན་སའི་འཇིག་རྟེན་ཆུང་ཆུང་ཞིག་ཏུ་བསྒོམས་ཡོད། ངས་མ་ཎི་ཡིག་དྲུག་ངག་ནས་ཟློ་ཐེངས་རེ་དང་། དད་པའི་ཡིད་ངོར་སྐྱབས་འཇུག་ཞུ་ཐེངས་རེར། ངས་ཁྱེད་ཀྱི་ཡོད་ཚད་ལ་སྨོན་ལམ་བཏབ་མྱོང་ཞིང་། ཁྱེད་ཀྱི་བདེ་སྐྱིད་ཀྱི་ཆེད་དུ་གསོལ་འདེབས་བྱས་པའང་ཉུང་ཉུང་མིན། མདོར་ན། ཁྱེད་དང་འབྲེལ་བའི་དོན་མཐའ་དག་ལ་འཇམ་ཐང་ངེར། སེམས་ཚེགས་དང་དོ་སྣང་བྱེད་པ་འདི་ནི། ངའི་ཞེན་ཆགས་འདིར་བསྟན་པའི་དཔང་རྟགས་ཁོ་ན་དེའོ། ང་ཡང་ཤ་ཁྲག་བསྡུས་བཅས་ཀྱི་ཀུན་གཞི་ཙམ་ཚང་བའི་སྐྱེ་བོ་ཕལ་བ་ཞིག་ཡིན་སྟབས། དེ་ལས་ལྷག་ཅིག་དཔང་རྟགས་སུ་འཇོག་རྒྱུ་མི་རྙེད། ལྷག་དོན་དུ་འཇིག་རྟེན་འདི་འདོད་པས་བཟས་ཤིང་། ཉེ་འགྲམ་དུའང་བསླུ་བྲིད་ཀྱི་མནར་གཅོད་གཏོང་མཁན་མང་དུ་བྱུང་བས། སྡུག་བསྔལ་ཉི་ཚེ་བ་ཞིག་དང་འགྲོགས་ནས། ནམ་ཞིག་ཁྱོད་ཀྱང་བུད་འགྲོ་ཤས་ཆེ་མོད། མ་མཐའ་ཡང་ད་བར། ངའི་མ་འོངས་པའི་དུས་ཤིག་ལ། སྙིང་ཉེ་མ་ཞེས་འབོད་སའི་མི་དེ་ཁྱོད་ཡིན་ན་ཅི་མ་རུང་སྙམ། 抖音。